དང་པོ་བཀུར་འོས་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཀྱིས་གསུང་བཤད་གནང་ཡ་རེད་ཤག་བསྟན་པ་ཡར་འཕེལ་ལགས་ཕེབས་རོགས་གནང་། Our first speaker is Honorable Venerable Geshe Tenpa Yarphel. རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བདུན་པ། ཨ་ནི་ཁ་ན་ཌ་གི་གྲོང་ཁྱེར་ཊོ་རོན་ཊོ། ང་རང་ཚོ་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་ལ། ཨ་ནི་ཆིབས་བསྒྱུར་གནང་མཁན་གྱི་བཀུར་འོས་སྤྱི་འཐུས་རྣམ་པ། ཨ་ནི་ས་གནས་ཁག་ནས་ཕེབས་མཁན་གྱི་རང་བཙན་འཐབ་རྩོད་པ་དང་ཨ་ནི་རང་བཙན་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་གྱི་ང་རང་ཚོ་ཨ་ནི་མཐུན་གྲོགས་ཚང་མ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་པོ་དེ་ཞུ་ཡ་ཡིན། ཨ་ནི་ད་རང་བཙན་གྱི་སྐོར་ལ་སྤྱི་བཏང་གི་ད་བརྗོད་གཞི་དེ་དཔེ་རྒྱ་ཆེན་པོ་རེད། ལྷག་པར་དུ་ད་ལྟ་འདི་ནས་མ་ཨ་ནི་གཙོ་སྐྱོང་གནང་མཁན་ད་ལྟ་མཚམས་སྦྱོར་གནང་མཁན་གྱིས་གསུངས་པ་ཡིན་ན་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས། བོད་ནང་གི་ཛ་དྲག་གི་གནས་སྟངས། དེ་ག་ནང་བཞིན་རང་བཙན་འཐབ་རྩོད་བྱེད་མཁན་གང་ཟག་གི་ངོས་ནས་ག་རེ་གནང་དགོས་ཀྱི་ཡོད་མེད་དེ་ཚོའི་སྐོར་ལ་གསུངས་ཡོང་དུས་བརྗོད་གཞི་དེ་དཔེ་མི་སྲིད་སྐར་མ་5་མི་དགོས་ཏེ་ཆུ་ཚོད་1་གི་ནང་ལ་བཤད་མ་ཐུབ་ཡག་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ཡིན་ན་ད་སྐར་མ་5་མ་གཏོགས་མེད་པ་ཡིན་དུས་ང་ཚོས་ག་རེ་ཟེར་གང་བསྡུས་བསྡུས་ཅིག་ཞུ་ཡག་ལ་འབད་བརྩོན་བྱེད་ཀྱི་ཡིན། ང་རང་གི་ངོས་ནས་ཆ་བཞག་པ་ཡིན་ན་རང་བཙན་གྱི་འཐབ་རྩོད་ཟེར་ཡག་དེ་རང་བཙན་གྱི་ལངས་ཕྱོགས་ཟེར་ཡག་དེ་གནད་འགག་ཆེན་པོ་གསུམ་འདྲ་ཅིག་ང་རང་གི་ནམ་རྒྱུན་མཐོང་བསྡད་ཀྱི་ཡོད། ད་ལྟའི་ང་ཚོའི་དུས་ཚོད་འདི་ལ་ཨ་ནི་རང་བཙན་གྱི་འཐབ་རྩོད་དེ་མ་བྱས་པ་ཡིན་ན་ག་རེ་ག་རེ་ཆགས་ཀྱི་རེད་ཟེར་ཡག་ཅིག་ཡོད་རེད་དྲི་བ་ཅིག་ཨ་ནི་ང་རང་གལ་ཆེ་ཤོས་དེ་ལོ་རྒྱུས་ཀྱི་ནང་ནས་ང་རང་ཚོ་ནག་ཉེས་ཅན་མ་ཆགས་ཡག་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། སོ་སོའི་ལོ་རྒྱུས་དེ་སོ་སོས་གཙང་མ་བཟོ་དགོས་ཡག་དེ་སོ་སོ་བོད་གངས་ཅན་པ་གི་ཤ་ཁྲག་རུས་གསུམ་ལས་ཨ་ནི་སྐྱེས་བཞག་པ་ཅིག་ཡིན་དུས་དེ་གི་ལོ་རྒྱུས་དེ་ཨ་ནི་གཙང་མ་ཉར་ཐུབ་དགོས་ཡག་དེ་སོ་སོ་ལ་རག་ལས་རེད། དེ་བྱས་ནས་ང་ཚོ་རང་བཙན་འཐབ་རྩོད་མ་བྱས་པ་ཡིན་ན་ང་ཚོ་ལོ་རྒྱུས་ཀྱི་ནང་ནས་ནག་ཉེས་ཅན་ཆགས་འགྲོ་གི་རེད། དེ་ང་རང་ཚོ་སུ་གཅིག་གིས་ལབ་ས་ཡོད་མ་རེད། གླེང་ས་ཡོད་མ་རེད། མ་འོངས་པ་ལ་ང་ཚོ་ཚང་མ་བོད་པ་ཡིན་རྒྱུ་མཚན་གྱིས་མ་འོངས་པ་ལ་ང་ཚོ་རང་བཙན་འཐབ་རྩོད་མ་བྱས་པ་ནི་ལོ་རྒྱུས་ཀྱི་ཐོག་ནས་ཉེས་ཅན་པ་ནག་ཉེས་ཅན་ཤ་སྟག་ཆགས་འགྲོ་ཡོད་པ་དེ་ལ་ང་རང་ངོས་ནས་དེ་འདྲ་ངོས་འཛིན་བྱེད་བསྡད་ཡོད། དེ་བྱས་དེ་ནི་རང་བཙན་འཐབ་རྩོད་བྱེད་དགོས་ཡ་དང་རང་བཙན་གྱི་ལངས་ཕྱོགས་བཟུང་དགོས་ཡ་དེ་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་སོ་སོ་ཨ་ནི་ཉེས་ཅན་གྱི་མི་སྣ་མ་ཆགས་པ་ཅིག་ལོ་རྒྱུས་ཀྱི་ནང་ནས་ཨ་ནི་ལོ་རྒྱུས་གཙང་མ་ཉར་དགོས་ཡ་དེ་གལ་ཆེན་པོ་གཅིག་དེ་མཐོང་གི་ཡོད་རེད། གཉིས་པ་དེ་ང་ཚོ་གི་གཞོན་སྐྱེས་འདི་ཚོ་ལ་རང་བཙན་གྱི་ལོ་རྒྱུས་དང་རང་བཙན་འཐབ་རྩོད་བྱེད་ཡ་དང་ཨ་ནི་དཔང་རྟགས་དང་རྒྱུ་མཚན་འདི་ཚོ་ཡང་ནས་ཡང་དུ་སྦྱངས་ཤིང་བཤད་ནས་གོམས་འདྲིས་བྱེད་མ་བཅུག་པ་ཡིན་ན་ང་ཚོའི་མི་རབས་ཀྱི་ལོ་ཆུང་བ་གི་གཞོན་སྐྱེས་འདི་ཚོ་གི་སེམས་ནང་ལ་ང་ཚོ་བོད་པ་ཟེར་དེ་དཔེ་དགེ་བསྐོས་ཀྱི་མེད་མཁན་གྱི་ལོ་རྒྱུས་མེད་མཁན། ཆབ་སྲིད་རིག་གནས་དཔལ་འབྱོར་གང་ཡང་མེད་མཁན་མི་གི་འོག་ལ་ག་དུས་ཡིན་ན་ཁོ་རང་འདི་འདྲའི་སྐྱབས་བཅོལ་བསྡད་བཞག་པ་གི་གནས་བབ་ཀྱིས་ཁོ་ཚོའི་ཀླད་པ་ནང་ལ་དེ་འདྲ་རྒྱག་སོང་པ་ཡིན་ན། ཨ་ནི་ང་ཚོ་རྩ་བ་ཉིད་ནས་འགྲིག་ཡོད་མ་རེད། སྤུ་གུ་ཆུང་ཆུང་གི་ཀླད་པ་ཟེར་དེ་མར་ནང་དུ་ཆགས་ཡོད་རེད། ལོ་ཆུང་བ་དེ་ཚོ་དེ་ཚོའི་ཀླད་པ་ནང་ལ་སོ་སོའི་རྒྱ་གར་དམར་པོའི་འོག་ལ་ཡོད་པ་ལས་སྡུག་ཟེར་ལབ་ནས་ཨ་ནི་རང་བཙན་ཤེས་མཁན་དེ་ཚོ་སྡུག་ག་ཡིན་པ་གི་གནས་བབ་འདི་འདྲའི་མང་པོ་ཞིག་ཆགས་སོང་ན་ལོ་ཆུང་བ་དེ་ཚོ་གི་སེམས་ནང་ལ་རང་བཙན་ལབ་ཡ་དེ་དཔེ་སྡུག་ཅག་ཅིག་ཡིན་པ་ཞིག་སོ་སོའི་ལོ་རྒྱུས་དང་སོ་སོའི་སྤོབས་པ་དང་སོ་སོའི་གཟི་བརྗིད་ཡིན་པ་ཧ་མ་གོ་བ་བྱས་དེ་གཅིག་སྡུག་ཅག་ཞུ་གི་ཡིན་པ་གི་དེ་འདྲའི་གི་ཀླད་པ་ནང་ལ་འཇགས་སོང་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་བྱས་ནས་ནི་ལོ་ཆུང་བ་དེ་ཚོ་ལ་ཡང་རྒྱལ་ཞེན་གྱི་སྙིང་སྟོབས་བསྐྲུན་ཐུབ་ཀྱི་ཡོད་པ་དེ་དཔེ་མི་སྲིད་གནད་འགག་ཆེན་པོ་གཅིག་དེ་ཆགས་ཡོད། ཨ་ནི་གནད་འགག་གལ་ཆེ་ཤོས་དེ་ལས་ཀྱང་གལ་ཆེ་བ་གཅིག་དེ་ག་རེ་ང་རང་ངོས་འཛིན་ཞུ་དགོས་ཡོད་ཞུས་པ་ཡིན་ན། མ་འོངས་པ་ལ་མི་རབས་རྗེས་མ་དེ་ཚོ་ལ་ང་ཚོ་གི་ཨ་ནི་ཆབ་སྲིད་ཀྱི་ཐོག་ནས་སེམས་པ་རྒྱག་ས་ཅིག་དགོས་ཀྱི་ཡོད་རེད། ངེས་པར་དུ། ང་ཚོ་ད་ལྟ་བར་དུ་ལོ་སྟོང་ཕྲག་གི་ལོ་རྒྱུས་ཡོད་མཁན་གྱི་མི་རིགས་ཀྱིས་ཨ་ནི་ཆབ་སྲིད་དཔལ་འབྱོར་རིག་གནས་ག་རེ་ཐོག་ནས་ཡིན་ན་ཡང་ཨ་ནི་འཛམ་བུ་གླིང་ལ་དཔེ་སྤོབས་པ་ཅིག་བཤད་ཐུབ་ཡ་དེ་འདྲའི་གི་མི་རིགས་ཅིག་ཡོད་པ་དེ་མུ་མཐུད་ནས་ང་ཚོ་དེ་གི་རྒྱུན་འཛིན་བྱེད་དགོས་ཡ་གངས་ཅན་པ་དེ་ནི་དངོས་གནས་བླ་སྲོག་ལྟ་བུ་དེ་བོད་རང་བཙན་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་མ་འོངས་པ་ལ་རྒྱུན་འཛིན་བྱེད་ས་དང་སེམས་པ་རྒྱག་ས་དེ་བོད་རང་བཙན་མ་གཏོགས་གཞན་དག་ཡོད་མ་རེད། དེ་བྱས་ནས་མ་འོངས་པ་དང་མི་རབས་རྗེས་མ་དེ་ཚོ་ལ་ང་ཚོས་གི་ཨ་ནི་མུ་མཐུད་ནས་བོད་རང་བཙན་གྱི་འཐབ་རྩོད་དེ་རྒྱུན་འཁྱོངས་བྱེད་དགོས་དང་བོད་རང་བཙན་གྱི་ཐོག་ལ་ཨ་ནི་གོམ་པ་སྤོ་དགོས་ཡ་གི་ཨ་ནི་སེམས་པ་རྒྱག་ས་ཅིག་བཟོ་དགོས་ཡ་དེ་ང་ཚོ་འགན་ཡོད་རེད། འགན། འགན་ཟེར་ན་ད་ང་ཚོ་ཚང་མ་ད་ལྟའི་དུས་ཚོད་འདི་ལ་སྐྱེས་སོང་ཡོད་མི་དེ་ཡིན་དུས་ང་ཚོ་འགན་དེ་གསུམ་དེ་ནི་གཡོལ་ཐབས་མེད་པ་ཅིག་སོ་སོ་མཇིང་པའི་སྒང་ལ་འཁྲིད་བསྡད་ཡག་གི་འགན་དེ་ཡིན་དུས་ང་ཚོ་ག་བ་ལ་ཕྱིན་པ་ཡིན་ན་ག་བ་ལ་བསྡད་པ་ཡིན་ན་གནས་སྟངས་གང་འདྲ་ཅིག་འོག་ལ་ཡོད་ཡིན་ན་ང་ཚོའི་གང་ལྟར་ཤ་དང་རུས་པ་ཁྲག་དེ་བོད་གངས་ཅན་པ་རང་གིས་ཁྱེར་ཡོང་ཡོད་རེད། དེ་ལ་འགྱུར་བ་བཏང་ཡ་གང་ཡང་ཡོད་མ་རེད། ང་ཚོ་སྐྲ་སེར་པོ་བཟོ་ན་རེད། མིག་དམར་པོ་བཟོ་ན་རེད། ག་རེ་བྱུག་པ་ཡིན་ན་གང་ལྟར་ཤ་དང་ཁྲག་དང་རུས་པ་དེ་ང་ཚོ་བོད་གངས་ཅན་པ་རང་གི་ཤ་དང་ཁྲག་རུས་པ་ཆགས་བསྡད་ཡོད་རེད། དེ་ལ་བརྗེ་པོ་རྒྱག་ཡང་ཡོད་མ་རེད། མི་ཚེ་གཅིག་ལ། དེ་ཡིན་ཙང་དེ་ནི་ང་རང་ཚོ་གི་ཆོས་ཀྱི་ནང་ལ་ཡོད་པ་ནང་བཞིན་རིགས་དང་མཐུན་པའི་ལས་བརྩམས་བྱས་ཏེ་ང་རང་ཚོ་བོད་གངས་ཅན་པ་གི་ཤ་ཁྲག་རུས་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་དང་མཐུན་པ་གི་ལས་ཀ་ཅིག་ལས་དགོས་ཡ་དེ་དེ་དང་མཐུན་པ་ཅིག་གི་མ་འོངས་པ་ལ་མི་རབས་ རྗེས་མ་དེ་ཚོ་གི་སེམས་པ་བཞག་ས་ཅིག་བཟོ་ཐུབ་དགོས་དེ་ང་ཚོ་ལ་ལྡོག་ཏུ་མེད་པའི་འགན་འཁྲི་ཆེན་པོ་དེ་ཡོད་རེད་ཟེར་ནས་ང་གི་གནས་སྟངས་གསུམ་དེ་ག་དུས་ནས་གལ་ཆེན་པོ་བརྩི་གི་ཡོད་པ་དེ་རང་ཡང་དེ་རྣམ་པ་ཚོ་ལ་ཞུ་ཡག་གི་འདོད་པ་བྱུང་སོང་། ཨ་ནི་དེ་ག་ནང་བཞིན་ད་རང་བཙན་འཐབ་རྩོད་བྱས་ནས་ལས་འགུལ་སྤེལ་མཁན་རྣམ་པ་ཚོ་མང་པོ་ཞིག་ཅིག་ཕེབས་ཏེ་ཞབས་ཚོ་ཚང་མ་ལ་ནམ་རྒྱུན་ནས་རྗེས་སུ་ཡི་རང་ཞུ་མཁན་དེ་ཡིན། དེ་རིང་དང་ཡིན་དང་ཡིན། དེ་ཅི་སྟེ་ང་ཚོ་ཚང་མ་གིས་ག་རེ་ཟེར་བ་ལས་ཀ་གཅིག་པ་གཅིག་རྐྱང་བྱེད་དགོས་ཡ་ཡིན་མཐོང་གི་མི་འདུག་ང་ཚོ་ལས་ཀ་མང་པོ་བྱེད་ཡ་འདུག་ཚང་མ་སྤྱི་འཐུས་བྱེད་དགོས་ཡ་ཡོད་མ་རེད་ལ། ཚང་མ་ལས་འགུལ་སྤེལ་མཁན་བྱེད་དགོས་ཡ་ཡོད་མ་རེད་ལ། ཚང་མ་རྩོམ་པ་པོ་བྱེད་དགོས་ཡ་ཡོད་མ་རེད། ཡིན་ནའང་སོ་སོའི་སོ་སོ་གི་བོད་རང་བཙན་གྱི་ཐོག་ལ་ལས་ཀ་ག་རེ་བྱེད་ཡ་འདུག་སྐད་ཡིག་གི་ཐོག་ནས། རིག་གཞུང་གི་ཐོག་ནས། ཆབ་སྲིད་ཀྱི་ཐོག་ནས། ཨ་ནི་ག་རེ་གི་སྐོར་ལ་ཡིན་ན་ད་ང་ཚོ་རྒྱལ་ཁབ་དེ་སླར་གསོ་བྱེད་དགོས་དེ་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། དེ་བྱས་ནས་ང་ཚོ་སོ་སོའི་སོ་སོ་ལ་ཨ་ནི་ཁམས་དང་མོས་པ་དང་མཐུན་པའི་ཐོག་ནས་གང་ལྟར་རྩ་བའི་གི་དམིགས་ཡུལ་དེ་བོད་རང་བཙན་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ག་རེ་གི་ཐོག་ནས་ཡིན་ན་ལས་ཀ་ཡག་པོ་ཞེ་པོ་ཅིག་མང་པོ་བྱེད་ཡ་ཡོད་རེད། སོ་ཚང་མ་ཐོག་ནས་ཤུགས་རྒྱག་དགོས་དེ་གལ་ཆེན་པོ་ཞིག་ཞེ་པོ་ཅིག་རེད་བསམ་གྱི་འདུག་ད་ང་ཚོ་གི་རྒྱལ་ཁབ་ཀྱི་སླར་གསོ་བྱེད་པ་ལ་གནད་འགག་ཆེ་ཤོས་དེ་སྐད་དང་ཡི་གེ་གཉིས་དེ་ཆགས་བསྡད་ཡོད་རེད། དེ་རིང་འདྲ་ཅིག་ཆ་བཞག་པ་ཡིན་ན་ང་ཁ་སང་ཀ་ན་ཌ་ལ་སླེབས་པ་རེད། ཨ་ནི་ང་རང་ལ་ཚོར་བ་ཆེན་པོ་ཅིག་ག་རེ་བྱུང་ཟེར་ཞུས་པ་ཡིན་ན། ཁ་སང་ཀ་ན་ཌ་གི་ཨ་ནི་གནམ་ཐང་སླེབས་པ་དང་ཨི་མི་གྷི་རེ་ཤན་ནས་ཨ་ནི་ཁོ་རང་ཚོ་གི་བོད་ཡིག་བེད་སྤྱོད་བཏང་གི་ཡོད་པ་ཅིག་ང་རང་གིས་ད་ག་རང་མཐོང་སོང་བ། Google Translator ཟེར་གྱི་ཡོད་ར། ད་ང་ཚོ་ད་ལྟ་བོད་པ་མང་ཆེ་བ་ག་ཧ་གོ་ཡོད་ན་མེད་ན་ཐེ་ཚོམ་རེད་དེ། ཁེ་ན་ཌ་གི་གཞུང་གིས་དེ་བེད་སྤྱོད་བཏང་གི་འདུག་ཁ་སང་རང་ང་རང་གི་མིག་གཉིས་ནས་མཐོང་སར་དེ་འདྲ་བེད་སྤྱོད་བཏང་སོང་། ཨ་ནི་ང་ཚོ་སྤོབས་པ་བྱེད་དགོས་པ་དང་དགའ་འོས་པ་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་སྐད་དང་ཡི་གེ་གཉིས་ཀྱི་བདག་པོ་བྱེད་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་ལ་ག་རེ་མང་པོ་ག་རེ་ཡོད་པ་ཡིན་ན་ཡང་ཨ་ནི་ང་ཚོ་རྒྱལ་ཁབ་དེ་སླར་གསོ་བྱེད་ཐུབ་ཀྱི་ཡོད་མ་རེད། དེ་བྱས་ཏེ་ནི་ད་ལྟ་བར་དུ་ང་ཚོ་སྐད་དང་ཡི་གེའི་ཐོག་ལ་ཚང་མ་གི་ཤུགས་རྒྱག་གི་ཡོད་རེད། དེ་བྱས་ནས་རྗེས་མ་ནང་བཞིན་གྱི་གྲུབ་འབྲས་མང་པོ་ཞིག་ཐོན་བསྡད་ཡོད་རེད། ཐོན་པ་ནང་བཞིན་གྱི་ང་རང་ཚོ་གི་བེད་སྤྱོད་བཏང་ནས་ཨ་ནི་ལོ་ཆེ་བ་དེ་ཚོ་ཕྲུ་གུ་དེ་ཚོ་ལ་ཡིན་ན་ཡང་དེ་ཚོ་གི་ཐོག་ལ་བསླབ་བྱ་ཡག་པོ་ཞིག་བརྒྱབ་ནས་ང་ཚོ་གི་བོད་པ་སྐད་ཡིག་དེ་དཔེ་མི་སྲིད་པ་གི་སྲོག་རྩ་ནང་བཞིན་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་རྒྱ་མི་གིས་རྩ་མེད་བཏང་ནས་ཟེར་ནས་ངའི་བསམ་པ་ལ་བོད་མི་ས་ཡ་དྲུག་དེ་རྒྱ་མི་གིས་དམར་གསོད་བཏང་ནས་ཚང་མ་སྐེ་འཇིགས་པ་ཉི་མ་གཅིག་ལ་གཏུབ་ནས་རེད་བསམ་གྱི་མི་འདུག་རེད་བ། ཡིན་ན་ཡང་བོད་པ་དེ་ཚོ་གི་བསམ་བློ་གི་ནང་ན་ཨ་ནི་ང་རང་ཚོ་གི་ཆོས་དང་རིག་གཞུང་སྐད་དང་ཡི་གེ་ཟེར་རྩ་བ་ཉིད་ནས་མེད་པ་ཆགས་ཚར་ཉིན་མོ་ཨ་ནི་ང་ཚོ་ཚང་མ་རྩ་མེད་བཏང་ཚར་བ་རེད། ཨ་ནི་དེ་བྱས་ཏེ་ནི་ང་ཚོ་གི་དེ་སེམས་པ་ལ་བཞག་བྱས་ནས་ང་ཚོ་ལས་ཀ་མང་པོ་ཞིག་ཅིག་ལས་ཡ་ཡོད་རེད་བསམ་གྱི་འདུག་དེ་འདྲ་བྱས་ཏེ་ནི་ད་དུས་ཚོད་མང་པོ་ཞེ་དྲག་མེད་པ་ཡིན། དེ་ནི་དེ་རྗེས་ལ་དྲི་བ་དྲིས་ལན་གྱི་བགྲོ་གླེང་གི་དེ་འདྲའི་ག་ཚོད་གསུངས་པ་ཡིན་ཡོད་ན་ཨ་ནི་དེ་ཚོ་དེ་ལ་བགྲོ་གླེང་ཆ་ཤས་ལེན་ཡག་ལ་གྲ་སྒྲིག་ཨང་གསར་ཡོད། རྩ་བའི་ད་ནི་ང་འདིར་སླེབས་པ་དེ་ནི་རྣམ་པ་ཚོས་ཚོགས་བཅར་བ་བྱེད་མཁན་མི་མ་འདྲ་བ་དེ་འདྲ་མང་པོ་ཅིག་ཕེབས་ཐུབ་ཡག་གི་རེ་བ་བྱས་འདུག་ཨ་ནི་དེ་ཚོ་གི་ཐོག་ནས་ནི་ད་ལོ་དམིགས་བསལ་གྱི་ལོ་ཆུང་བ་དེ་འདྲ་གི་བོད་རང་བཙན་གྱི་ཐོག་ལ་ཨ་ནི་དགོངས་པ་བཞེས་སྟངས་ཨ་ནི་བསམ་ཚུལ་གསུང་ཡག་དེ་ཚོ་གི་ཐོག་ལ་ང་རང་གི་ཉན་ཡག་ལ་དཔེ་མི་སྲིད་འདོད་པ་ཆེན་པོ་ཅིག་ཡོད། འོ་དེ་བྱས་ནས་ནི་རྣམ་པ་ཚོ་ད་རེས་ཚོགས་འདུ་ལ་བཅར་མཁན་གྱི་ནང་ནས་ཨ་ནི་དམིགས་བསལ་གྱི་ད་རེས་ཚོགས་གཙོ་གིས་གསུང་གི་འདུག་ཨ་ནི་ད་རེས་ཀྱི་ཚོགས་འདུ་གི་བརྗོད་གཞི་དེ་ཚོ་གོ་སྒྲིག་བྱེད་མཁན་གྱིས་མར་གཏན་འབེབས་མ་བྱས་པ་བྱས་ནས་ཨ་ནི་མང་ཚོགས་རང་བཞིན་གྱི་ཡག་ཨ་ནི་དེ་འདྲ་བྱས་ནས་སླེབས་ཡག་ཆོག་གི་བརྗོད་གཞི་ཚང་མ་དེ་འདྲ་ཡིན་གསུང་གི་འདུག་དེ་བྱས་ནས་ནི་ང་ཚོ་ཚོགས་བཅར་བ་མང་ཚོགས་ཀྱི་ནང་ལོགས་ནས་དགོངས་འཆར་དེ་ཚོ་ཉན་ཡག་ལ་འདོད་པ་ཆེན་པོ་ཡོད། ཨ་ནི་དེ་ཚོ་ཐོག་རྣམ་པ་གི་ཚོ་ཚང་མ་གི་ཆ་ཤས་ཡག་པོ་ལེན་རོགས་བྱེད་ཟེར་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཐུགས་རྗེ་ཆེ། ཨ་ནི་དེ་གི་རྗེས་སུ་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་མཆོག་ཡིན། Up next, we'd like to welcome Honorable Geshe Lharampa Kowo Lobsang Phende la. ཐོག་མ་འདི་ལ་ཡ། བདེ་གཤེགས་སྙིང་རྗེའི་སྐྱབས་གནས། ཁ་བ་གངས་ཅན་ལྗོངས་ཀྱི་ལྷ་སྐལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ། སྒོ་གསུམ་གུས་ཕྱག་སྔོན་དུ་གཏོང་བའི་ཐད་ནས་ད་རིང་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བདུན་པའི་ཐོག་ལ་ཡ། རྩ་དོན་གཅིག་དང་མི་རིགས་གཅིག་གི་འཐབ་རྩོད་ལ་ཡ་དུས་རྒྱུན་དུ་ནས་ལྷག་བསམ་དང་ཤ་ཞེན་ཡོད་མཁན་གྱི་ཚོགས་བཅར་བ་ཆོལ་གསུམ་སྤུན་ཟླ་ཡོངས་ལ་ཡ་ཐོག་མ་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཞུ་བ་བྱས། ང་ཚོ་ད་རིང་འདིའི་ཐོག་ལ་བཀའ་མོལ་ཞུ་ཡ་དེ་གོ་སྒྲིག་ཚོགས་ཆུང་གི་བརྗོད་གཞི་གཏན་འབེབས་ཀྱི་ཐོག་ལ་ཤོད་དགོས་ཀྱི་ཡོད་རེད། དེ་བྱེད་དུས་ང་ཚོའི་གི་གཏན་འབེབས་ནང་ལོགས་ལ་ཡ། བོད་ཀྱི་གནས་སྟངས་དེ་ག་འདྲའི་ཆགས་ཡོད་མེད་དང་ད་ལྟ་རྒྱལ་སྤྱི་གི་ཆབ་སྲིད་ཀྱི་འགྱུར་འགྲོས་ག་འདྲ་རེད་ཟེར་དེ་གནད་དོན་གཉིས་པ་དེ་ཆགས་འདུག་གནད་དོན་གསུམ་པ་དེ་ང་ཚོས་རང་བཙན་ཐོབ་ཚད་པ་ཞིག་ཡིན་ན་ལས་འགུལ་ག་འདྲ་ཟེར་ནས་སྤེལ་དགོས་ཀྱི་རེད། རང་བཙན་འཐབ་རྩོད་པ་གཅིག་གི་ལངས་ཕྱོགས་ག་འདྲ་འཛིན་དགོས་ཀྱི་རེད། འོ་དེའི་སྐོར་ལ་ཡ་སྐད་ཆ་བཤད་དེ་ཆགས་འགྲོ་གི་འདུག་དེ་འདྲ་བྱེད་དུས་ངས་དེ་གི་སྐོར་ལ་ཡ། སྙིང་བསྡུས་འདྲ་བོ་རེ་རེ་ང་རང་གི་བློ་ལ་གང་འཆར་བ་དེ་ཞུ་ཆོག་པ་བྱས། དང་པོ་དེ་རྩ་བའི་རྣམ་པ་ཚོ་གིས་མཁྱེན་གསལ་རེད། ང་རང་ཚོ་མི་རིགས་གཅིག་གི་འཐབ་རྩོད་དང་འབྲེལ་བའི་ཐོག་ནས་འཐབ་གྲོགས་གཅིག་པ་ཚོ་གི་དམིགས་ཡུལ་སྤུངས་ས་དེ་བོད་མི་རིགས་ཀྱི་བདེ་སྡུག་དང་འབྲེལ་བ་ཆགས་འགྲོ་གི་ཡོད་རེད། དེ་བྱེད་དུས་ང་རང་ཚོ་གི་བོད་ཅེས་པ་དེ་ལོ་1200་གི་ལོ་རྒྱུས་རང་བཞིན་ལྡན་པའི་ཞི་བདེ་བག་ཕེབས་ཀྱི་རྒྱལ་ཁབ་ཅིག་ཡིན་པ་དང་། རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་དེ་ང་ཚོ་བོད་མི་ཡིན་ཕྱིན་ཆད་ལ་ཡ་སེམས་ལ་དམ་བཅའ་དགོས་ཀྱི་ཡོད་པ་དང་། ལྷག་པར་དུ་ཡ་1949་ནས་དགྲ་བོ་རྒྱ་དམར་གཞུང་གིས་ངན་སེམས་བཅངས་ནས་བོད་ཀྱི་མདོ་སྨད་ཁུལ་དང་། དེ་ནས་ཁམས། དེ་ནས་ཡ་59་ལོ་ལ་ཡ་བོད་ཆོལ་ཁ་གསུམ་དེ་བཙན་བཟུང་བྱས་པའི་ཐོག་ནས། རང་གི་རྩ་བའི་བླ་མ་དང་བཅས་པ་དེ་ནས་མི་རབས་རྒན་པ་ཁྲི་ཚོ་མང་པོ་ཅིག་བཙན་བྱོལ་ལུང་པ་ལ་ཡ་སྐྱབས་བཅོལ་ཡོང་དགོས་པ་གི་གནས་སྟངས་ག་རེ་ཆགས་པ་རེད་ཟེར་དེ། ང་ཚོ་བོད་མི་ཡོངས་སུ་རྫོགས་པ་སེམས་ཁམས་ནང་ལོགས་ལ་དྲི་རྟགས་དེ་དགོས་ཀྱི་འདུག་དེ་བྱེད་དུས་གང་ལ་ཡ་ད་རིང་ང་རང་ཚོ་ཡིན་པ་ཡིན་ན་ཡང་། རང་བཙན་གྱི་འཐབ་རྩོད་བྱེད་ཡ་དེ་ལོ་རྒྱུས་ཀྱི་ཐོག་ནས་འཐབ་རྩོད་ཅིག་བྱེད་དགོས་ཡོད་རེད་ལ། བདེན་པ་གི་ཐོག་ནས་འཐབ་རྩོད་ཅིག་བྱེད་དགོས་ཡོད་རེད། ལོ་རྒྱུས་ཀྱི་ཐོག་ལ་བྱེད་དུས་གང་ལ་59་བར་དུ་ཡང་ང་རང་ཚོ་རང་བཙན་གཙང་མ་ཡིན་པ་དང་། 59་ལོ་ལ་རྒྱ་ནག་གཞུང་གིས་བཙན་བཟུང་བྱས་པ་དེ་ང་ཚོས་ཡང་ནས་ཡང་དུ་དྲན་གསོ་བཏང་དགོས་ཀྱི་ཡོད་པ་དང་། རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཡ་བཙན་བཟུང་བྱས་ནས་ད་ལྟ་བར་དུ་ཡ་1960 70་ནས་ལོ་རྒྱུས་ཀྱི་ཁུངས་ལྡན་ཡོད་པའི་ནང་ལོགས་ལ་ཡ་མི་ས་ཡ་གི་འདས་གྲོངས་འགྲོ་ཡ་དེ་མི་རིགས་འདི་གི་བདེ་སྡུག་གི་ཆེད་དུ། བོད་རང་བཙན་ཟེར་ཡ་གི་ཚིག་གཉིས་པོ་དེ་གི་དོན་དག་ལ་ཡ་ཅིག་ནང་མི་སྤུན་མཆེད་བློས་གཏོང་དགོས་ཡ། བཟའ་མི་བུ་ཕྲུག་བློས་གཏོང་དགོས་ཡ། དེ་འདྲའི་གི་ཅིག་ཕུ་ཟད་མི་ལ་ཐུག་ནས་དམག་རྒྱག་པའི་བརྒྱུད་རིམ་དེ་ལ་ཅིག་བལྟས་པ་ཡིན་ན། ང་ཚོའི་བཙན་བྱོལ་ནང་ལོགས་ལ་ཡ་རྐང་རྐྱང་ལག་རྐྱང་བསྡད་ཡ་ཅིག་དང་། དེ་ལས་སྤྲོས་ནས་ནང་ཁུལ་ལ་དམག་རྒྱག་གི་དུས་ཚོད་དེ་ཆགས་བསྡད་ཡོད་མ་རེད། དེ་བྱེད་དུས་གང་ལ་ཡ། བོད་ནང་ལོགས་ལ་ཡ། ང་རང་ག་པར་བཞུགས་ན་དེར་བཞུགས་ཀྱི་ཡོད། བོད་ནང་ལོགས་ལ་ཡ། ད་ལྟ་རྒྱ་ནག་གཞུང་གིས་རང་དབང་འདྲ་པོ་དེ་ག་ཚད་ཅིག་བྱུང་ཡོད་རེད། གཞིས་བཞུགས་བོད་མི་ཚོ་ལ་འདོད་པ་ཁེངས་པ་ཅིག་ཡོད་རེད་པས་ཡོད་མ་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་རིགས་གཅིག་གིས་ཕར་ཕྱིར་འཐེན་བྱས་ཏེ་ཏོག་ཙམ་ཅིག་བོད་ནང་ལོགས་ལ་འགྱུར་བ་འགྲོ་བའི་རྣམ་པ་འདྲ་པོ་ཅིག་དང་། བོད་ནང་ལོགས་ལ་ཡ་ཏོག་ཙམ་ཅིག་འགྲོ་བ་མིའི་ཐོབ་ཐང་ཡོད་པའི་བཟོ་འདྲ་པོ་ཅིག་གོ་སྐབས་རག་གི་ཡོད་རེད་ཟེར་གསུངས་འདུག་གི་རེ་ཟུང་ཅིག་ཡོང་འདུག་གི་ཡོད། ད་དུས་ཚོད་ཀྱི་དགོས་དོན་དེ་ག་རེ་ཡིན་མིན་གྱི་འདི་ཐོག་ལ་སྐབས་སུ་མང་པོ་སོང་ཙང་འགྲེལ་བཤད་ཞུ་གི་མེད། ཡིན་པ་ཡིན་ན་ཡང་ང་རང་ཚོ་ལ་ཡ་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཡོད་ས་ནང་ལོགས་ནས་ནི་རང་བཙན་འཐབ་རྩོད་བྱས་ནས་རྒྱལ་ཁབ་གང་ག་དེ་འདྲ་ཟེར་ནས་སླེབས་རྒྱུ་རེད། ཡིན་པ་ཡིན་ན་ཡང་མི་རབས་རྒན་གཞོན་བར་གསུམ་གྱི་མི་157་གྱི་སྐུ་སྲོག་མཆོད་མེ་ཕུལ་ཡ་དེ་ག་རེ་མཚོན་གྱི་ཡོད་རེད། ང་ཚོ་ལ་རང་དབང་མི་འདུག་རིག་གཞུང་བདག་པོ་རྒྱག་བཅུག་གི་མི་འདུག་སྐད་དང་ཡི་གེ་བདག་པོ་རྒྱག་བཅུག་གི་མི་འདུག་ང་ཚོ་ལ་འགྲོ་འཆག་ཉལ་འདུག་གི་རང་དབང་མི་འདུག་ཟེར་དེ་གི་ཐོག་ནས་སྐད་འབོད་བྱས་ནས་སྐུ་སྲོག་མཆོད་མེ་ཕུལ་ནས་མི་157་དེ་གི་བོད་ནང་ལོགས་ལ་ཡ་རང་དབང་ཏིལ་འབྲུ་ཙམ་མེད་པ་དེ་དེ་གི་མཚོན་གྱི་འདུག་ཟེར། དེ་ཡིན་དུས་གང་ལ་ང་ཚོས་བོད་ཀྱི་གནས་སྟངས་དེ་དེ་ལས་སྤྲོས་ནས་རྒྱས་པ་ཞུ་མ་དགོས་པའི་ཐོག་ནས་མི་157་དེ་སྐུ་སྲོག་མཆོད་མེ་ཕུལ་ཡ་དེ་གང་གི་ཆེད་དུ་ཕུལ་ཡོད་རེད། ཁོ་རང་ཚོ་ལ་དེ་འདྲའི་གི་སྐབས་ལ་ཚོར་བ་ག་འདྲས་ཟེར་ནས་ཡོང་ཡོད་རེད། འོ་དེ་ང་ཚོ་གང་གི་གི་དྲན་པ་བྱེད་ཐུབ་པ་ཡིན་ན། ཨ་ནི་བོད་ཀྱི་ད་ལྟའི་གནས་སྟངས་དེ་ག་འདྲས་ཡོད་མེད་དེ་ར་སྤྲོད་ཐུབ་ཀྱི་རེད་ཟེར་གྱི་གནས་སྟངས་དང་པོ་དེ་དེ། གཉིས་པ་དེ་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་དེ་རེད། འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་དེ་ད་ལྟ་ཆ་ལ་ཡང་འཛམ་བུ་གླིང་གི་མི་མང་གིས་རང་དབང་དམངས་གཙོ་བཤད་ཀྱི་ཡོད་རེད་དེ། མཐའ་མ་ཟེར་དུས་སྐབས་ལ་ཆབ་སྲིད་པ་མང་ཆེ་བ་དེ་དངུལ་དང་ཁེ་ཕན་གྱིས་ཉོ་འགྲོ་གི་ཡོད་རེད། དེ་འདྲའི་གི་སྐབས་ལ་ཡང་ང་རང་ཚོས་ཀྱི་སྔ་མ་1960 70 80་ཡས་མས་ཀྱི་འཛམ་བུ་གླིང་གི་ནང་ལོགས་བོད་དོན་ལས་འགུལ་སྤེལ་བསྡད་ཡ་དེ་ད་ལྟ་འགྲོ་ས་ཡོད་མ་རེད། སྐབས་དེ་དུས་ང་ཚོའི་ཁ་གཏད་དེ་དགྲ་བོ་རྒྱ་དམར་གཞུང་དེ་དཔལ་འབྱོར་གྱི་ཐོག་ནས་སྐྱོ་པོ་ཆགས་ཡོད་རེད། མི་འབོར་གྱི་ཆ་ནས་མང་པོ་ཡོད་དུས་སྒང་ལ་འཛམ་བུ་གླིང་གི་ནང་ལོགས་ཚོང་འབྲེལ་གྱི་ཁང་པ་ཚུགས་ཡོད་མ་རེད། འཛམ་བུ་གླིང་གི་ནང་ལོགས་ལ་ཚོང་འབྲེལ་གྱི་གོ་སྐབས་རག་ཡག་གི་ཆེད་དུ་བོད་དོན་ལ་ཡ་བསམ་ཤེས་ཡོད་པའི་བཟོ་འདྲ་པོ། བོད་དོན་ལ་ཡ་བསམ་གནས་ཅིག་གཏོང་ཡ་ཡོད་པའི་བཟོ་འདྲ་པོ་བྱེད་ཀྱི་དུས་ནི་མི་ལོ་60་འགྲོ་ཚར་འགྲོ་གི་རེད། དེ་བྱེད་དུས་རྒྱ་ནག་གཞུང་གིས་འཛམ་བུ་གླིང་གི་ནང་ལོགས་ལ་དཔལ་འབྱོར་གྱི་སྟོབས་ཤུགས་ངོམ་ནས་རྒྱལ་ཁབ་ཆུང་བ་མང་པོ་ཅིག་དེ་ཡ་རྒྱུད་གཅིག་ལམ་གཅིག་གི་ཐོག་ནས་སྔ་མ་ལས་འགུལ་སྤེལ་ནས། ད་ད་ལྟའི་ཆ་ལ་ཡ་རྒྱལ་ཁབ་ཆུང་བ་མང་པོ་ཅིག་དཔལ་འབྱོར་གྱི་ཁེ་ཕན་གྱི་ཐོག་ནས་འགྲོ་བ་མིའི་གི་ཐོབ་ཐང་དང་དམངས་གཙོ་ལ་ཞེ་དྲག་བསམ་བློ་བཏང་གི་ཡོད་མ་རེད། དེ་འདྲའི་གི་འགྲོ་བའི་སྐབས་དེ་ལ་ཡང་ང་རང་ཚོ་ལ་སྟབས་ལེགས་པ་ཅིག་2020་གི་ལོ་མཇུག་ནས་རྒྱ་ནག་ཟེར་ན་རེད། ཀོ་བིད་19་དེ་གི་ཐོག་ནས་འཛམ་བུ་གླིང་གི་ནང་ལོགས་ལ་ཡང་མང་པོ་ཅིག་རྒྱ་ནག་ཟེར་ཡ་དེ་དཔལ་འབྱོར་རག་ན་མི་གི་ཚེ་སྲོག་ལ་བསམ་བློ་བཏང་མི་དགོས་མཁན། འགྲོ་བ་མིའི་ཐོབ་ཐང་ལ་བསམ་བློ་བཏང་མི་དགོས་མཁན་ཅིག་ཡིན་པ་དེ་འཛམ་བུ་གླིང་མང་པོ་ཅིག་གིས་ད་ཚེ་གཞན་པ་ལོག་ནས་ལོག་ཡོང་དགོས། དེ་འདྲའི་ཁ་ཐུག་ལ་ཡ་ང་རང་ཚོའི་གི་ནང་ལོགས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ལོ་60འི་རིང་ལ་ཡ་གསོ་སྐྱོང་བྱས་པའི་བསླབ་བྱ་བཏང་བཞག་གི་མི་སྣ་དེ་ཚོས་ཀྱི་སྐད་རིགས་ཀྱི་ཐོག་ལ་ཡིན་པ་ཡིན་ན། ལོ་རྒྱུས་ཀྱི་ཐོག་ལ་ཡིན་པ་ཡིན་ན། དཔལ་འབྱོར་གྱི་ཐོག་ལ་ཡིན་པ་ཡིན་ན་རེད། བློ་ཁོག་བཤད་ས་ཡོད་མ་རེད། དེ་ཚོ་གང་ག་གི་ཐོག་ནས་ནུས་པ་གཅིག་ལ་སྒྲིལ་བའི་ཐོག་ནས་འཛམ་བུ་གླིང་ནང་ལོགས་ལ་ང་ཚོ་ཞུ་གཏུག་ག་འདྲ་ཟེར་ནས་བྱེད་ག། འཛམ་བུ་གླིང་གི་ཆབ་སྲིད་ཀྱི་ནང་ལོགས་ལ་རྒྱ་ནག་གཞུང་ལ་ཡང་རེ་བ་མེད་པ། ཡིད་ཆེས་མེད་པ། རྒྱ་ནག་གཞུང་དེ་དཔལ་འབྱོར་ཁོ་ན་གི་རྗེས་སུ་འབྲང་མཁན་གྱི་དེ་འདྲའི་གི་ཞི་བདེ་བྱེད་པའི་སྐབས་དེ་ལ་ང་རང་ཚོས་ཡང་གོ་སྐབས་ལེན་པའི་ཐོག་ནས་ལས་འགུལ་ག་འདྲ་ཟེར་ནས་སྤེལ་ག། བདེན་པ་ག་འདྲ་ཟེར་ནས་བཤད་ག། དེ་འཛམ་བུ་གླིང་གི་ཆབ་སྲིད་ཀྱི་གོ་སྐབས་དང་འབྲེལ་བའི་ཐོག་ནས་ང་རང་ཚོ་གི་ཁོར་ཡུག་དེ་སྐྲུན་དགོས་ཀྱི་ཡོད་རེད་མ་གཏོགས། ད་ལྟ་ཡང་1960 70 80གི་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་ནང་བཞིན་གྱི་ང་ཚོ་བསྡད་བསྡད་པ་ཡིན་ན། ཧ་ཅང་གི་གཞིས་བྱེས་མཉམ་འཛོམས་ཟེར་ཡ་ཅིག་དང་བོད་དོན་བདེན་མཐའ་གསལ་ཡ་དེ་ཁག་པོ་ཞེ་དྲག་ཆགས་ཡོད་རེད། དེ་བྱེད་དུས་ང་རང་ཚོ་གང་ག་མི་རིགས་ལ་ཡ་ཤ་ཞེན་དང་འཐབ་རྩོད་བྱེད་པའི་འདུ་ཤེས་ཀྱི་ཐོག་ནས་མ་འོངས་པ་ལ་ང་ཚོ་འཛམ་བུ་གླིང་གི་ནང་ལོགས་ལ་ཡ་སོ་སོའི་ནུས་པ་ལ་དཔག་པའི་ལས་འགུལ་ག་འདྲ་ཟེར་ནས་སྤེལ་ག། སོ་སོའི་དུས་ཚོད་བཏང་མ་ཐུབ་པ་ཡིན་ན་དུས་ཚོད་བཏང་མཁན་ཚོ་ལ་ཡ་དངོས་ཤུགས་བརྒྱུད་གསུམ་ནས་ང་ཚོས་རྒྱབ་སྐྱོར་ག་འདྲ་ཟེར་ནས་ཞུ་ག་དེ་དགོངས་པ་བཞེས་དགོས་ཀྱི་འདུག། འཛམ་བུ་གླིང་གི་ཆབ་སྲིད་འགྱུར་འགྲོས་དང་མཐུན་པའི་ཐོག་ནས་སྙིང་བསྡུས་ཞུ་ཡ་དེ་ཡིན། གསུམ་པ་དེ་རང་བཙན་འཐབ་རྩོད་པ་ཞིག་ཡིན་པའི་ཆ་ནས་དམིགས་བསལ་ལས་འགུལ་སྤེལ་སྟངས་དེ་ཟེར་ནས་དེ་སྐོར་ལ་ཡ་ཅིག་ཞུ་དགོས་ཀྱི་འདུག། དེ་ནང་བཞིན་རྒྱུན་དུ་ནས་ངེད་ཀྱི་བསམ་བློ་བཏང་སྟངས་དེ། བཙན་བྱོལ་ནང་ལོགས་ལ་ཡ་བར་སྐབས་གཅིག་རང་བཙན་དབུ་མ་གི་གནད་དོན་ཐོག་ཡ་འགྲོ་གི་ཡོད་རེད། འཐབ་རྩོད་ཡོང་གི་ཡོད་རེད། རྣམ་འགྱུར་བསྟན་གི་ཡོད་རེད། རྣམ་འགྱུར་བསྟན་ཡ་དེ་ང་རང་ཚོ་གང་ག་གི་དགོངས་པ་བཞེས་པ་ཡིན་ན། ཕྱོགས་གཅིག་རྐྱང་པ་ལ་ཡ་ཡར་ལྷ་སྤྲད་ཡ་ཡོད་མ་རེད། རང་བཙན་འཐབ་རྩོད་པ་ཚོ་ཡིན་པ་ཡིན་ན་ཡང་། ལོ་རྒྱུས་བཤད་པ་ཡིན་པ་ཡིན་ན་རེད། ག་རེ་བྱས་པ་ཡིན་པ་ཡིན་ན་རེད། ཚོས་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་། ༸གོང་ས་མཆོག་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་ཚོ་ལ་ཁ་ཚད་མ་བསྟན་ནས། འཛམ་བུ་གླིང་གི་རྒྱལ་སྤྱིའི་སྡིངས་ཆ་གི་ནང་ལོགས་ལ་ཡང་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ག་འདྲ་ཟེར་ནས་འཚོལ་ཡ་འདུག། ལས་འགུལ་སྤེལ་ནས་རང་བཙན་ག་འདྲ་ཟེར་ནས་བྱེད་ཡ་འདུག། འདི་ང་རང་ཚོའི་གི་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་གཞོན་སྐྱེས་ཚོ་གི་ཀླད་པ་ལ་དེ་བླུག་དགོས་ཀྱི་ཡོད། དེ་བླུགས་པ་ཡིན་ན་རང་བཞིན་ནས་ང་ཚོ་ཚོགས་མི་འཕེལ་རུ་འཕེལ་རུ་འགྲོ་གི་ཡོད། གནས་སྟངས་དེ། ཁ་སང་ཨ་རི་ཡང་ཞུས་པ་ཡིན། དབུ་མའི་ལམ་གྱི་གནད་དོན་གྱི་ཐོག་ལ་ཡིན་པ་ཡིན་ན་དེ་དེ་བཞིན་རེད། རང་བཙན་པ་ཚོ་ལ་ཚེ་ཁ་ཕྱོགས་དེ་མ་བལྟས་པ་བྱས་ནས་ཁ་ཕྱོགས་དེ་རྒྱ་ནག་གཞུང་ལ་ཕར་བལྟ། ང་རང་ཚོ་གི་ཡང་ཁ་ཕྱོགས་དེ་རྒྱ་ནག་གཞུང་ལ་བལྟས་པ་ཡིན་ན་ང་ཚོ་པ་ཚ་ར་ལ་མ་འཆམ་ཡག་གི་གནད་དོན་ཡོད་མ་རེད། སྤྱིར་བཏང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་མ་འཆམ་པ་བཟོ་དེ་ཡ་དེ། མཐོང་ཚུལ་ཡོད་པ་དེ་རང་བཙན་དབུ་མ་གཉིས་ཀྱི་གནད་དོན་མ་རེད། ཁ་ཤས་ཅིག་ལ་ཚོར་བ་དེ་སླེབས་ཀྱི་ཡོད། དེའི་བཟོ་དེ་ཡ་དེ་རྒྱ་ནག་གཞུང་གི་དེ་སྔོན་བོད་རང་སྐྱོང་ལྗོངས་ཀྱི་དབུ་ཁྲིད་བྱམས་པ་ཕུན་ཚོགས་ཡིན་པའི་སྐབས་ནས་བཤད་སྲོལ་ཅིག་ཡོད། ང་ཚོའི་མི་སྣ་གསོ་སྐྱོང་བྱེད་ཡ་དེ་ཚོ་བཙན་བྱོལ་ལ་ད་བགོ་བཤའ་རྒྱག་དགོས་ཀྱི་འདུག་ཟེར་དེ་རེད། ད་ད་ལྟ་ཆ་ནས་སྒྲིག་འཛུགས་ཁག་ལ་འཛུལ། ཆོལ་ཁ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་བོད་རིགས་སྤྱི་མཐུན་ཚོགས་པ་ཡོད་ས་སོ་སོ་ལ་ཡང་འཛུལ་ནས། ཨ་ནི་དེའི་ནང་ལོགས་འཛུལ་ཚར་བའི་སྐབས་ལ་ཡང་ཞབས་ཞུ་ག་རེ་ཞུ་དགོས་ཀྱི་འདུག། མི་རིགས་ལ་ག་རེ་ཕན་དགོས་འདུག། ས་གནས་ལ་ཡོད་པའི་མི་མང་ལ་འཆམ་མཐུན་ག་འདྲ་བཟོ་དགོས་ཀྱི་འདུག། ས་གནས་དེ་ཡོད་མ་རེད། ག་ཚད་དེ་ཅིག་ཀྲུག་ཀྲུག་བཏང་ཐུབ་པ་ཡིན་ན་དམིགས་ཡུལ་དུ་འགྲུབ་ཀྱི་ཡོད། འོ་དེ་ཚོ་གི་རྐྱེན་བྱས་ནས་སླེབས་དུས་ང་རང་ཚོ་གི་གང་ག་ལ་ཡང་དོགས་ཟོན་བྱས་པའི་ཐོག་ནས་ང་ཚོ་ཅིག་མི་རིགས་འདི་གི་འཐབ་རྩོད་དེ་ལ་ཡང་ཡང་ནས་ཡང་ནས་བསམ་བློ་འཁོར་དགོས་ཡ་ཅིག་འདུག་མ་གཏོགས། ང་ཚོའི་འཐབ་རྩོད་དེ་སེ་ག་འདྲ་པོ་སྐད་བཅོ་མཁན་དེ་རང་བཙན་དབུ་མ་ལངས་ཕྱོགས་ཡོད་པའི་སྐད་ཆ་མ་རེད། དེ་དེ་བཞིན་ད་རིང་འཐབ་གྲོགས་བྱིས་པ་ཚོ་ལ་ཡིན་པ་ཡིན་ན་ཡང་ལོ་རྒྱུས་ཀྱི་ཐོག་ནས་རང་བཙན་བཤད་དགོས་ཡོད་ན་རེད། སོ་སོ་སྒེར་གྱི་འཆར་སྣང་གི་ཐོག་ནས་རང་བཙན་བཤད་དགོས་ཡོད་ན་རེད། དེ་འདྲའི་བཤད་པའི་སྐབས་ལ་ཡང་སྒྲིག་འཛུགས་དང་ག་འདྲའི་གང་ལ་ཡང་ཟུར་ཟ་མ་གནང་རོགས་གནང་། དེ་དེ་བཞིན་དབུ་མའི་ལམ་འཐབ་རྩོད་བྱེད་དགོས་ཡོད་ཟེར་མཁན་དེ་ཚོ་ཡིན་པ་ཡིན་ན་ཡང་ཁ་ཤུགས་ཚད་དུ་མ་འགོད་རོགས་གནང་། ང་ཚོ་གང་ག་ཁ་ཤུགས་འགོད་ས་དེ་དགྲ་བོ་རྒྱ་དམར་གཞུང་ཡིན་པ་དེ་ངོས་འཛིན་གནང་རོགས་གནང་། ལས་འགུལ་སྤེལ་ན་དེ་སྤེལ་རོགས་གནང་ཟེར་ཏེ་ལས་འགུལ་སྤེལ་ནས་ལངས་ཡོད། མཐའ་མ་དེ་ལ་ཡང་ལངས་ཕྱོགས་འཛིན་སྟངས་དེ་རེད། ལངས་ཕྱོགས་དེ་ང་རང་ཚོ་བོད་རང་བཙན་གྱི་ལངས་ཕྱོགས་འཛིན་མཁན་ཅིག་ཡིན་པ་ཡིན་ན། ལངས་ཕྱོགས་དེ་འཛིན་པའི་སྐབས་ལ་ངས་འཆར་སྣང་གི་ཐོག་ནས་གནད་དོན་གཉིས་ཡོད་རེད་ཅིང་། གནད་དོན་དང་པོ་དེ་བོད་རང་བཙན་ཟེར་ཏེ་རང་དབང་རང་བཙན་གྱི་ཡིན་པ་དེ་ལོ་རྒྱུས་ཀྱི་བདག་དབང་ཡོད་པའི་ཐོག་ནས་ང་རང་ཚོ་དང་ཤ་ཁྲག་གཅིག་པའི་ཆོལ་གསུམ་སྤུན་ཟླ་སྐུ་དྲག་མང་པོ་གིས་ཚེ་སྲོག་ཤོར་ཡོད། འདས་པའི་བརྒྱུད་རིམ་ལ་བལྟས་པ་ཡིན་ན་མི་ཚང་ཕལ་ཆེ་བ་ཡི་ཨ་ཁུ་ཨ་ནེ་སྤོ་བོ་རྨོ་མོ་དེ་ཚོ་ཚེ་སྲོག་ཤོར་ཡོད། དེའི་གི་ཆེད་དུ་1987 88ནས་ལྷ་ས་ལ་ཡ། ཆོལ་གསུམ་སྤུན་ཟླ་ཚོས་ཀྱི་གཏན་འབེབས་བྱེད་པའི་སྐབས་ལ་འབོད་སྒྲ་ག་རེ་རེད། བཙོན་ལ་ག་ཚད་ཅིག་བཅུག་ཁོང་རྣམ་པ་ཚོས་ཀྱི་བོད་རང་བཙན་ཟེར་ཡ་ཚིག་རྙིང་པ་དེ་གི་ཐོག་ལ་བཏང་པ་དེ་ང་རང་ཚོ་ཡིན་པ་ཡིན་ན་ཡང་སོ་སོའི་གི་ཐོག་ནས་ཤེས་ཡོན་གྱི་འདང་མེད་ལ་མ་ལྟོས་པ། ཅིག་དུས་ཚོད་ཀྱི་འདང་མེད་ལ་མ་ལྟོས་སེམས་བསམ་བློ་ནང་ལོགས་ནས་ཁོང་རྣམ་པ་ཚོ་ཚེ་སྲོག་དེ་ང་ཚོའི་གི་ཆེད་དུ་ཤོར་སོང་། ད་ཁོ་ཚོའི་གི་ཚེ་སྲོག་དེ་ཡིན་པ་ཡིན་ནའི་རེད། ཤི་ངེས་ཀྱི་རྣམ་ཤེས་ཀྱི་ཚེ་བལྟས་པ་ཡིན་པ་ཡིན་ན་ང་ཚོ་ཁོ་ཚོའི་རྗེས་འཇུག་པ་ཅིག་གི་ཐོག་ནས་འོ་དེ་ལམ་ཁ་དེ་ལ་འགྲོ་དགོས་ཀྱི་འདུག་བ་བསམ་ནས་དམ་བཅའ་དེ་དགོས་ཀྱི་རེད་དྲན། གཉིས་པ་དེ་ང་ཚོའི་ལངས་ཕྱོགས་དེ་འཛིན་པའི་སྐབས་ལ་ཡ། སྲིད་བྱུས་ལ་ཡང་ཕོག་ཐུག་མེད་པའི་ཐོག་ནས། འཛམ་བུ་གླིང་གི་རྒྱལ་ཁབ་སོ་སོའི་གི་རང་བཙན་ལེན་མཁན་ཚོ་ལ་ཅིག་བལྟས་པ་ཡིན་ན། དཔེར་ན་རྒྱ་གར་གྱི་ཡིན་པ་ཡིན་ན་ཡང་། དེ་མ་ཡིན་པའི་འཛམ་བུ་གླིང་གི་རྒྱལ་ཁབ་རང་བཙན་ལེན་མཁན་ཚོ་གི་རྒྱལ་ཁབ་ཟེར་ན་རེད། གཞུང་འཛིན་ཟེར་ན་རེད། འཛིན་སྐྱོང་དེ་གི་སྐབས་ལ་དེ་གི་ཁ་ཕྱོགས་ཅིག་བྱས། རང་བཙན་འཐབ་རྩོད་བྱེད་པའི་སྐབས་ལ་དཔེར་ན་རྒྱ་གར་ཡིན་པ་ཡིན་ན་གྷན་དྷི་གིས་སྣེ་ཁྲིད་ནས་སླེབས་ཡོད་པ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་བོད་མིའི་སྒྲིག་འཛུགས་དང་ང་ཚོ་ཚོ་གཙོས་པའི་ལངས་ཕྱོགས་དེ་ལ་ཡང་ཇུས་གཏོགས་ཟེར་ན་རེད། ཐེ་གཏོགས་མེད་པའི་ཐོག་ནས་མར་སྤྱི་ཚོགས་ལ་དོན་ནས་རྒྱལ་སྤྱི་གི་ནང་ལོགས་ལ་འདས་པའི་རྒྱལ་ཁབ་རང་བཙན་ལེན་མཁན་ཚོ་གི་ཁ་ཕྱོགས་ག་འདྲས་ཅིག་ལ་འགྲོ་ཤག་འཐབ་རྩོད་ག་འདྲས་ཅིག་ལ་འགྲོ་ཤག་དེ་གཞི་བཟུང་གི་ཐོག་ནས་ཤེས་ཡོན་ཡོད་མཁན་ཚོ་ལ་ངས་གོང་དུ་ཞུས་པ་ནང་བཞིན་དོན་དགོས་ཀྱི་ཡོད་རེད། དཔལ་འབྱོར་ཡོད་མཁན་ཚོ་གི་རྒྱབ་ལ་ཡང་རོགས་པ་གནང་དགོས་ཀྱི་ཡོད་རེད། དུས་ཚོད་ཡོད་མཁན་ཚོ་གི་རོགས་པ་ཅིག་དུས་ཚོད་བཏང་ནས་སྐད་འབོད་བརྒྱབ་ན་ཨ་དྲག་ཡིག་ཐོག་ལ་ཕུལ་ན་ཨ་དྲག་དེ་འདྲས་ཀྱི་ལས་འགུལ་སྤེལ་དགོས་ཡ་དེ་གལ་ཆེན་པོ་རེད་ལ། ང་ཚོ་ལངས་ཕྱོགས་དེ་ཡང་གཞན་ལ་ཡང་ཕོག་ཐུག་མེད་པའི་ཐོག་ནས་སོ་སོའི་གི་ལངས་ཕྱོགས་དེ་བདེན་པ་ཡིན་པ། འཚེ་བ་མེད་པ། འོ་དེ་འདྲའི་ཅིག་གི་གལ་སྲིད་ལངས་ཕྱོགས་དེ་ལ་འགྲོ་བ་ཡིན་ན། རང་གི་དྲིན་ཆེན་རྩ་བའི་བླ་མ་དང་བཅས་པའི་གི་ཐུགས་དགོངས་སྒྲུབ་ཀྱི་ཡོད་བསམ་པ་འདྲ་ཅིག་མ་གཏོགས་ཁོང་སུ་གཅིག་གི་བཀའ་ལས་འགལ་གྱི་མེད་བསམ་ནས་ཆོད་སེམས་བརྟན་པོ་གི་ཐོག་ནས་འགྲོ་བ་ཡིན་ན། ཨ་ནི་ང་རང་ཚོ་གང་ག་ལ་ཡང་ཁེ་ཕན་ཡོད་རེད་ལ། ཅིག་མ་འོངས་གཞིས་བྱེས་མཉམ་འཛོམས་མ་ཡོང་བར་དུ་བློ་བདེ་པོ་ཡང་ཡོང་གི་རེད་ཟེར་ནས་ང་རང་གི་འཆར་སྣང་གི་ཐོག་ནས་རྣམ་པ་ཚོར་རེ་སྐུལ་སྙིང་བསྡུས་དེ་དེ་ཡིན། ཐུགས་རྗེ་ཆེ། བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་།